ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྐོར་ནས་ཅུང་ཟད་ཞུ་རྒྱུ་ཡིན། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་ཞུ་རྒྱུ་དེ་ཡོད་ན། དེ་ནས་ངག་གི་བསྙེན་པ་འདོན་རྒྱུ་འདྲ། གཟུངས་སྔགས་འདོན་རྒྱུ་འདྲ། འདོན་པ་ཁ་འདོན་བྱེད་རྒྱུ་ཐམས་ཅད་ཐེག་པ་ཆེན་པོའི་དགེ་རྩ་འགྱུར་འགྲོ་རེད། ལུས་ཀྱི་དེ་ནས་ཕྱག་འཚལ་རྒྱུ། སྐོར་ར་སྐོར་རྒྱུ། ལུས་ཀྱི་ལས་ཀ་ཐེག་ཆེན་སེམས་བསྐྱེད་ཀྱི་རྩིས་ཟིན་ཚར་དུས་ལུས་ཀྱི་ལས་དགེ་བ་ཐམས་ཅད་ཐེག་པ་ཆེན་པོའི་དགེ་བ། ཐེག་པ་ཆེན་པོའི་ལུས་ཀྱི་དགེ་རྩ་ཟེར་རྒྱུ་དེ་འགྱུར་རེད་གསུངས་རེད། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་བྱས་ནས་ཡིད་ཀྱིས་གཞན་ལ་ཕན་སེམས་འདྲ་དང་སྙིང་རྗེ་འདྲ་བྱམས་པ་འདྲ་དེ་འདྲ་བསམ་པ་བཟང་པོ་གང་བྱེད་བྱེད་ཐམས་ཅད་ཐེག་པ་ཆེན་པོའི་གི་ཆོས་དགེ་རྩ་དེ་འདྲ་ཡིན་དུས། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་རྒྱུ་དེ་གལ་ཆེན་པོ་རེད་གསུངས་རེད། ནམ་རྒྱུན་ལ་ཡང་འདོན་རྒྱུ་སྒྲུབ་རྒྱུ་བྱེད་དུས་སེམས་བསྐྱེད་བྱེད་དགོས་རེད། བསྔོ་བ་བྱེད་དགོས་རེད་ཟེར་ཚང་མ་དེ་འདྲ་ཟེར་འདུག་པ་རེད། དེ་ནི་ཐེག་ཆེན་སེམས་བསྐྱེད་ཟེར་རྒྱུ་དེ་སེམས་ཀྱི་དྲན་ལུགས་ཅིག་བསམ་ལུགས་ཅིག་རེད། ཐེག་པ་ཆེན་པོའི་སེམས་བསྐྱེད་བྱེད་ཟེར་རྒྱུ་དེ་དེ་ནི་རང་གི་དཔེར་ན་སྐོར་ར་གཅིག་ཡིག་སྐོར་ན་ཡང་དེ་རང་གཅིག་པུའི་དོན་མ་ཡིན་པ་ཕ་མས་གཙོ་བོ་བྱས་པ་ཤི་གསོན་མེད་པའི་ཕ་མས་གཙོ་བྱས་པའི་གི་འགྲོ་བ་སེམས་ཅན་གཞན་དང་དང་པོ་ཐུན་མོང་དུ་ཡིན་དྲན། སེམས་ཅན་ཐམས་ཅད་དང་རང་དང་ཐུན་མོང་དུ་ཡིན་དྲན། དེ་ནས་རང་གི་སྐུ་གསུང་ཐུགས་རྟེན་གསུང་རབ་གླེགས་བམ་མཆོད་རྟེན་དེ་འདྲ་ལ་སྐོར་ར་བྱས། སྐོར་ར་རྒྱག་རྒྱུ་དེ་ཡང་དེ་ནས་ལུས་ཀྱི་གཞོགས་གཡས་པ་དེ་གཞོགས་གཡས་པ་ཟེར་ནས་དེ་ནས་སྐུ་གསུང་ཐུགས་རྟེན་མཆོད་རྟེན་སྐུ་འདྲ་དེ་ནས་གང་སྐོར་ར་རྒྱག་རྒྱུ་གི་ཡུལ་སྐོར་རྒྱུ་དེ་དེ་ལ་དད་པ་བྱེད། དག་སྣང་བྱེད། ལུས་གུས་པའི་སྒོ་ནས་གཡས་སྐོར་བྱེད་རེད། དེ་ནས་དེ་ཡིན་དུས་སྐོར་ར་འདྲ་གཅིག་སྐོར་ན་ཡང་མགོ་ལ་དེ་ནས་དག་སྣང་སེམས་བསྐྱེད་བྱེད་དགོས་རེད་གསུངས་རེད། སེམས་བསྐྱེད་བྱེད་མི་ཤེས་རྒྱུ་ཡོད་མ་རེད་གསུངས། སེམས་བསྐྱེད་དེ་དུས་རྒྱུན་བྱེད་རྒྱུ་སྤྲོ་མི་སྤྲོ་དང་། དེ་ནས་དེ་ལ་དག་སྣང་བྱེད་མི་ཤེས་རེད་མ་གཏོགས་གཞན་སེམས་བསྐྱེད་དེ་བྱེད་མི་ཤེས་རྒྱུ་འདྲ་དང་དྲན་མི་ཤེས་རྒྱུ་འདྲ་དེ་འདྲ་མ་རེད། སེམས་ཀྱི་དྲན་ལུགས་ཀྱི་དཔེར་ན་སྐོར་ར་དང་པོ་མགོ་ནས་སྐོར་དུས་དེ་ནས་རང་གཅིག་པུའི་དོན་མ་ཡིན་པར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན། དེ་ནས་རང་ནད་ལས་ཐར་བའི་ཆེད་དུ་སྐོར་ར་རྒྱག་སྲིད་ཡོད་ན། རང་དང་སེམས་ཅན་ཐམས་ཅད་རང་འདྲ་འདྲ་གི་ནད་དང་རང་འདྲ་འདྲ་གི་ནད་པ་ཡོད་ཚད་ནད་ལས་ཐར་བའི་ཆེད་དུ་ཡིན་བསམ་ནས་སྐོར་ར་བྱས་ན་ཕྱོགས་ཕྱོགས་སེམས་བསྐྱེད་ཀྱི་ཚུལ་དུ་འགྱུར་འགྲོ་རེད། དང་པོ་བྱང་ཆུབ་ཀྱི་སེམས་སྦྱོང་ཟེར་གྱི་དེ་དེ་འདྲ་བྱས། དེ་ནས་དོན་དག་ཆུང་ས་ནས་ཆུང་ས་ནས་རིམ་གྱིས་རིམ་གྱིས་སྦྱོང་དགོས་རེད་གསུངས་པ་རེད། རིམ་གྱིས་རིམ་གྱིས་སྦྱོང་དགོས་རེད་གསུངས་པ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་གིས་གསུངས་ཡོད་རེད། དང་པོ་ཐེག་པ་ཆེན་པོའི་སེམས་བསྐྱེད་བྱེད་དུས་ལ་དེ་ནས་གཞན་དོན་ཁོ་ན་གཞན་དོན་རྐྱང་པ་དྲན་མ་ཐུབ་ན་རང་དང་གཞན་གཉིས་ཀ་གི་དོན་ཡིན་དྲན། དེ་ནས་རང་གི་དོན་དེ་ནས་གཞན་སེམས་ཅན་ཐམས་ཅད་དྲན་མ་ཐུབ་ན་དང་པོ་རང་གི་ཚེ་འདི་གི་དྲིན་ཆེན་གྱི་མ་དང་ཕ། དེ་ནས་བཟའ་ཚེ་རོགས་དཔང་པོ་རྒྱུད་ལ་སོགས་པ་སེམས་ཅན་པའི་རྟེན་ཅན་གྱི་ཆོས་པ་ཅིག་ཡིན་ན་དེ་འདྲ་ལས་དེ་ནས་བསྔོ་བ་དང་སྨོན་ལམ་བྱེད། དེ་ནས་བློ་མི་བྱང་བྱང་རེ་འོང་དུས་ཡུལ་ལུང་པ་གི་སེམས་ཅན་དེ་ལ་དེ་ནས་མཐའ་ལས་བྱུང་འོང་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་ནས་དེ་ནས་སེམས་བསྐྱེད་བྱེད་དགོས་རེད་གསུངས། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡོད་ན་མི་དེ་མི་གཞན་ཡང་བཟང་པོ་འགྱུར་བསྡད་པ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ནས་རང་གཅིག་པུ་གི་དོན་རང་འདོད་དང་རང་རྒྱལ་དེ་ནས་རང་ཁོ་ནའི་གི་དོན་དུ་མ་ཡིན་པ་གཞན་ཕར་རྒྱ་ཆེ་མི་གཞན་དག་དེ་ལ་བསམ་བློ་གཏོང་བ། དེ་ལ་བསམ་བློ་གཏོང་བ་ན་འཇིག་རྟེན་གྱི་ཐོག་ལ་ཡིན་ན་ད་དེ་ཁོ་རང་མི་དྲང་པོ་དང་མི་ཡག་པོ། དེ་ནས་སྤྱི་བསམ་ཡོད་མཁན་ལྷག་བསམ་ཡོད་མཁན་ཟེར་དེ་ནས་མི་ཡག་མི་གྲལ་བརྩི་སྲིད་ཡོད་རེད་ལ། དེ་ནས་རང་གཅིག་པུ་གི་དོན་དུ་བསམ་བློ་གཏོང་། དཔེར་ན་ག་ཤེད་འགྲོ་སྲིད་ཡོད་ན་ཡང་རླངས་འཁོར་འདྲ་གཅིག་གི་ནང་དུ་བསྡད་དགོས་ན་རང་དང་པོ་དེ་ནས་འདུག་ས་དེ་དེ་ནང་གི་ལྟ། རང་གཅིག་པུ་མ་གཏོགས་གཞན་གང་ནས་བསམ་བློ་མི་གཏོང་མཁན་རེད། དེ་ནས་རང་གི་ཅ་ལག་དེ་ཡང་བཞག་ས་གི་ནང་གི་ལྟ། རང་གི་ཅ་ལག་དེར་དོ་དན་བྱེད། ཁྲ་ཁྲ་བྱེད། ཁྲིག་ཁྲིག་བྱེད། གཞན་གྱི་ཅ་ལག་དེ་ཚོ་བཞག་ས་ཨང་གི་མིང་གི་འདྲ། སྣང་གཅིག་མི་བྱེད། ལྟ་ལྟ་གཅིག་ཡང་མི་བྱེད་པ། དེ་ནས་ཕར་སྣང་མེད་བྱེད། སྡེ་བ་བཅས་རྒྱུ་དང་ཅ་ལག་དངོས་པོ་དེ་རྣམས་མ་རྩ་རྒྱུ་ཅ་ལག་ཡིན་ཟེར་འདྲ་མི་བྱེད། རང་གི་དེ་དེ་ནས་རྒྱུ་ཅ་ལག་ནང་ཆེན་ཅི་མེད་ན་ཡང་ཕར་གྱི་སེམས་འདྲ་དངུལ་འདྲ་ཡིན་དེ་ཟེར་འདྲ་བྱེད། དེ་ནས་དྭངས་གཙང་དྲང་མོ་བྱེད། དེ་ནས་རང་གི་ཅ་ལག་གི་ཕྱོགས་ལ་མགྲིན་པ་གཞན་དག་འདྲ་ཅིག་འདུག་རྒྱུ་དང་སྒུག་རྒྱུ་འདྲ་བྱས་འོང་ན་ཕར་ཅུང་ཟད་བྱས་འོང་འདུག་ན་དེ་ནས། སྐད་ཟེར་འོ་སྒྲ་རྒྱབ་སེམས་ཀྱི་ཅུང་མི་བཟོད། དེ་ནས་སྡེ་བ་གཞན་གྱི་ཅ་ལག་གི་ལག་ནས་རང་ཉིད་ཡང་སྐྱོ་སྐྱོ་བྱས། དེ་ནས་གཞན་གྱི་ཅ་ལག་ནང་ཆེན་ཉོ་རྒྱུ་རྫི་རྒྱུ་དེ་འདྲ་མི་ཉན་རྒྱུ་གི་ལ་ཡང་རང་ཉིད་སྐྱོ་སྐྱོ་བྱས་སྤྲང་གི་འདུག་འདུག་པ་འདྲ། གཞན་དག་གིས་དེར་མ་འདུག་དེ་ནང་ལྕགས་རྒྱུ་ཉོ་རྒྱུ་ཡོད་འདྲ་ཅིག་ཟེར་འོང་ན། དེ་ནས་དེ་འདྲ་ཅིག་ཧ་ལམ་ཟེར་འོང་འདུག་ནས། དེ་ནས་ང་རྒོད་གཏིང་ནས་འཁྲུག་འགྲོ་མི་བྱེད། དེ་ནས་ང་རྒྱལ་ཞིག་སྤྲོ་ལོང་། དེ་ནས་ཅ་ལག་བཅག་འདུག་ཅིག་ཆག་ཅིག་ཅི་ཡོད་རེད། འདི་འདྲ་གི་ཅ་ལག་ གི་སྐྱེ་ལོག་རེད་ཟེར་མི་འདྲ། འདི་འདྲ་ཟེར་འདུག་ཅི་དེ་དེ་ནས་སེམས་བསྐྱེད་མེད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་མེད་རེད། དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་མེད་འདི་གི་ཉམས་ལེན་མི་ཐོན་འདུག་རེད། དེ་ནི་དེ་ཡིན་འདུག་ལས་སེམས་བསྐྱེད་དེ་དང་པོ་དོན་དག་ཆུང་ས་ཆུང་ས་ནས་ཕར་སྦྱོང་དགོས་པ་རེད། དཔེར་ན་དེ་ནས་རླངས་འཁོར་དེ་ཡར་མར་འགྲོ་བའི་སྐབས་འདྲ་ལས། ཆ་དཔེར་ན་གཅིག་མཚོན་ཡོང་ན་དེ་ནས་རང་བསྡད་ས་ཡོད་དགོས་རེད་དེ། ཡིན་ན་ཡང་གཞན་བསྡད་ས་ལ་ཡང་བསམ་བློ་གཏོང་ཐུབ་མིན་ཅན་གྱི། དེ་ནས་རང་གི་ཅ་ལག་དངོས་པོ་དེ་ན་ཡང་རླངས་འཁོར་གྱི་ནང་དེ་ལ་ཤོང་དགོས་རེད་དེ། ཡིན་ན་ཡང་སྡེ་པ་གཞན་འགྲུལ་པ་གཞན་དག་གི་ཅ་ལག་དེ་ཡང་ཤོང་དགོས་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ནས་ང་ཚོ་ཚང་མས་ཁ་ལོ་བ་གླ་སྤྲད་དགོས་ཡོད་པ་ནི་འདྲ་འདྲ་རེད་བསམ་ཐུབ་ན་ཡང་སེམས་བསྐྱེད་ཀྱི་ཉམས་ལེན་ཟེར་རེད། བྱང་སེམས་པའི་སེམས་བསྐྱེད་ཀྱི་ཉམས་ལེན་ཕྱོགས་ཕྱོགས་མཐུན་པ་རེད། དེ་ནས་རྒད་པོ་འདྲ་འདྲ། དྲི་གི་ཆུང་ཆུང་འདྲ་འདྲ། ལུས་པོ་ཉམ་ཐག་པ་ནད་པ་འདྲ་འདྲ། དེ་འདྲའི་ཕྱོགས་གཅིག་མཐོང་འོང་ན་དེ་ཚོ་ལ་བཙོག་མི་ལྟ། བརྙས་བཅོས་མི་བྱེད། དེ་ནས་སྣང་ཆུང་མི་བྱེད་ནས་འདི་རྒད་པོ་ཅིག་རེད་འདུག་དེ་ནས་ང་ཡི་སྔས་འདི་མངགས་དགོས་བསམ་འདྲ། དེ་ནས་སྐུ་ལྕགས་བདེ་མོ་ཅིག་གི་འདུག་ས་ཡོད་ན་འདི་རྒད་པོ་རེད། རྒད་པོ་ཆེན་པོ་རེད་འདུག་འདི་འདུག་ཅིག་གཡོག་དགོས་བསམ་གི་བསམ་འདྲ། ང་རང་ལོ་ཉུང་ཉུང་ཡིན་ཤེས་མ་རེད་བསམ་འདྲ། དེ་འདྲ་ད་གཞན་གྱི་དེ་འདྲ་ངོ་ཤེས་ཀྱི་མི་ཤེས་གཉིས་ཀྱི་མི་ལ་དེ་འདྲ་དྲན་ཐུབ་པ་ཅིག་བྱུང་ན་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཉམས་ལེན་ཕྱོགས་ཕྱོགས་ཚུལ་དང་མཐུན་པ་རེད། དང་པོ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ཉམས་ལེན་སློབ་སྦྱོང་གནང་སྟངས་དེ་འདྲ་རེད། དེ་ནས་བྱིས་པ་དྲི་གི་ཆུང་ཆུང་ཡིན་གྱི་དྲན་དེ་ངོ་མ་ཤེས་ན་ཡང་རུང་ས་མིན་གི་ཉན་ས་མིན་གི་དྲན། དེ་ནས་ནད་པ་ཅིག་ཡིན་ན་ད་ཁོ་ནད་ན་རྒྱུ་དང་ལུས་པོ་ལ་ནུས་པ་མེད་པ་དེ་འདྲ་ཡིན་དུས་ང་རང་དེ་ནས་སྔ་འཐེན་བྱས་ནས་ཡར་འདུག་ཡོང་འདུག་ཕར་ཟུར་ཚུར་ཟུར་ག་འདྲ་བྱེད་དགོས་ན་ང་བྱེད་དགོས་ཡ་ཁོ་དྲག་རེད་ཤེས་ཡ་མ་རེད་བསམ་དེ་འདྲ་བསམ་བློ་གཏོང་། དེ་ནས་བྱང་ཆུབ་ཀྱི་སེམས་དེ་ཐོག་མར་སློབ་སྦྱོང་གནང་སྟངས་དེ་འདྲ་རེད། དེ་ནས་གཞན་ཡང་ཚོང་ཁང་འདྲ་ཅིག་ན་ཅ་ལག་འདྲ་ཅིག་ཉོ་སྲིད་ཡོད་ན་རྒད་པོ་དྲི་གི་འདྲ་ཉམ་ཆུང་འདྲ་གཞན་གྱིས་ཉོ་སྲིད་ཡོད་ན་དེ་ཐོ་བརྒྱབ་ནས་འཕྲོག་འགྲོ་འགྲོ་བ་འདྲ། དེ་ནས་སྒོར་མོ་ཡིན་ན་རང་སྒོར་མོ་ཡོང་འདྲ་ཡོད་མི་ཅིག་ན་སྒོར་མོ་མེད་མཁན་གྱི་གང་ཟག་དེ་ལ་ཡང་ཅ་ལག་ཉོ་འདུག་སྲིད་ཡོད་ན་ཡང་དེ་ལ་ཡང་བརྙས་བཅོས་བྱེད། སྣང་མེད་བྱེད། ཕར་སྐྱེལ་མ་བྱེད། རང་ཧོན་ད་ལེན་དགོས་དགོས་མི་ཅན་ཅན་ཅིག་འགྲོ་དགོས་ན་ཡང་འོ་གི་ཧོན་ད་རང་བཙལ་དགོས་དགོས་སྣང་འདྲ་ཤར་འདུག་པ་ཅིག་དེ་ནས་ཅ་ལག་ཅིག་ཉོ་དགོས་ན་ཅ་ལག་གི་ཡག་དེ་དང་པོ་ང་རུ་ལེན་དགོས་མི་ཅན་ཅན། ཟ་མ་ཅིག་ཟ་དགོས་ན་ཡང་དང་པོ་ཟ་མ་འོ་གི་ཡག་དེ། འཐུང་རྒྱུ་ཡིན་ན་འཐུང་རྒྱུ་འོ་གི་ཡག་དེ་ང་རུ་ལེན་དགོས། དེ་ཡང་གཉེན་མང་པོ་ཡོད་ན་འོ་གི་ཧོན་ད་ང་རུ་ལེན་དགོས། དེ་ནས་ཧོན་ད་མ་ལེན་ན་གཞན་དག་རྒད་པོ་དྲི་གི་འདྲ་འདྲ་ཉམ་ཆུང་འདྲ་ཡིན་ན་ཕར་ཐོ་བརྒྱབ་ཕར་བཅད་ཤོག་ཅིག་བྱས་ནས་དེ་ནས་སྔ་རྒྱུག་བྱས་ནས་རང་གི་དེ་ནས་དེ་བྱེད་དགོས་དགོས། དེ་ནས་དེ་འདྲ་དེ་ད་བྱང་ཆུབ་ཀྱི་སེམས་མེད་པའི་རྟགས་རེད། སེམས་བསྐྱེད་ཉམས་ལེན་མེད་འདུག་རེད། དེ་ནས་སེམས་བསྐྱེད་ཉམས་ལེན་དེ་ལ་ད་ཅི་བསམ་དང་ལྷག་བསམ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཉམས་ལེན་ཡོད་ན། ཉམས་ལེན་ཡོད་མཁན་གྱི་སྐྱེས་ཕོ་མོ་བླ་མ་གྲྭ་པ་འགྲོ་བ་སུ་དང་སུ་ཡིན་ན་དེ་ཅི་བསམ་ཡོད་ལེ་རེད། དྲང་ཤེས་ཡོད་ལེ་རེད། དེ་ནས་རང་གཅིག་པུ་མ་ཡིན་པར་མི་གཞན་དང་སྲོག་ཆགས་གཞན་དག་ལ་ཡང་བྱེད། དེ་ནས་ལོ་ས་མིན་གི་ཉན་ས་མིན་གི་དྲན་ནས་བསམ་བློ་གཏོང་ཐུབ་པ། ད་དེ་འདྲ་ཅིག་རེད་འོང་ན་ཐེག་ཆེན་སེམས་བསྐྱེད་དེ་དེ་ནས་ཅུང་ཟད་ཅུང་ཟད་ཞིག་ཡང་རང་གི་རྒྱུད་ལ་དེ་ནས་བྱུང་འོང་ཞིག་དང་འགྲོ་འོང་ཞིག་བྱེད་འདུག་རེད། དེ་འདྲ་ཡིན་དུས། ནམ་རྒྱུན་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་གྱི་སྐབས་ཐམས་ཅད་ལ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་སློབ་སྦྱོང་བྱེད། ཆེན་པོའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ཆུང་ས་ཆུང་ས་ནས་དང་པོ་དེ་འདྲ་བྱས་ཏེ་ཉམས་ལེན་བྱེད་དགོས་རེད་གསུངས། དེ་ནས་ཡང་རང་གཅིག་པུ་གི་དོན་དག་ལ་སེམས་སྡུག་པ་ཅན་ཆུང་། དེ་ནས་རང་གི་གཅིག་པུ་དོན་སེམས། ཡང་ན་རང་གི་རང་དང་རང་གི་ཉེ་རིང་རྩ་གསུམ། དེ་ནས་རང་གི་ཁྱིམ་བཟའ་ཚང་དེ་གཅིག་པུ་ལ་དེ་མ་གི་དེ་ཚོ་ལ་བསམ་བློ་གཏོང་གི་ཆེ་རྒྱུ་རེད། དེ་ཡིན་ནའང་དེ་ནས་དེ་གཅིག་པུ་ལ་བསམ་བློ་གཏོང་ནས་གང་ཟག་གཞན་དག་དེ་དེ་ནས་མི་དགའ་རྒྱུ། སེམས་ཕམ་རྒྱུ། སྡུག་རྒྱུ། དེ་ནས་རྗེས་ལ་ལྷག་རྒྱུ། ག་འདྲ་ཅིག་སྡུག་མོ་རེད་སོང་ན་ཡང་དེ་ནས་སྣང་བཅུག་མེད་པ་དེ་ལ་ཧ་ལམ་ཅི་སྲོག་ཆགས་ཅིག་གི་མ་རྩ་སྣང་མེད་མེད། ཁོ་ཕའི་ཁ་རོག་ཅི་མ་ལོ་ཟེར་གི་ཅ་ལག་ཉོ་ལུས་ཕམ་ལུས་སོང་ཟེར་གི་སྣང་འདྲ་འཛིན་མེད། དེ་ནས་ཕ་རྒྱ་དེ་སྲོག་ཆགས་སེམས་ཅན་གྱི་སྡུག་མོ་རེད་པ་དེ་བསམ་ཅན། དེ་སེམས་ཕམ་པ་དེ་དེ་ངོ་མ་ཤེས་ན་ཡང་བློ་མ་ཐེག་བསམ་འདྲ། ད་དེ་འདྲ་གི་བསམ་བློ་དེ་མེད་དུ་མི་རུང་བ་རེད་གསུངས། དེ་འདྲ་གི་བསམ་བློ་དེ་ཡོད་ན་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དེ་དེ་འདྲ་བསམ་བློ་ཡོད་མཁན་གྱི་གང་ཟག་སུ་དང་སུ་ཡིན་ན་དེ་ལ་བྱུང་བདེ་མོ་ཅིག་ཐེག་ཆེན་སེམས་བསྐྱེད་དེ་ཁ་གིས་བཤད་པ་ཙམ་མ་ཡིན་པ་ལག་ནང་ལ་འོང་བདེ་མོ་ཅིག་ ཨང་ལྷ་མོ་ཅན་གྱི་ཤེས་ལྷ་མོ་ཅན་འོ་དེ་འདྲ་ཅིག་རེད། དེ་དེ་ཡིན་འདུག་ལ། ཐོག་མ་ཐེག་པ་ཆེན་པོའི་སེམས་བསྐྱེད་སློབ་སྦྱོང་བྱེད་དུས་དེ་འདྲ་དེ་སྤྱོད་ལམ་གྱི་ཐོག་ལ་སློབ་སྦྱོང་བྱེད་དགོས་རེད་གསུངས་ནས། དཔེར་ན་རླངས་འཁོར་གཏོང་མཁན་ཁ་ལོ་བ་འདྲ་ཅིག་ཡིན་ན་ཡང་། དེ་ནས་རང་གཅིག་པུ་གྲོང་ཁྱེར་གྱི་ནང་ལ་ཡིན་ན་རང་གཅིག་པུ་དེ་ནས་ལམ་དེ་རང་གཅིག་པུ་ལ་དབང་དགོས་པ་འདྲ། རང་གཅིག་པུ་ལ་བསྡད་པ་གི་ལམ་དེ་ལས་འོང་ཟིན་ངོ་མ་འདྲ་བྱས་ནས། དེ་ནས་འགྲམ་གཡས་ཕྱོགས་ལ་རླངས་འཁོར་གཞན་དག་འདྲ་དང་མི་གཞན་དག་འདྲ། གྲོང་ཁྱེར་གྱི་ནང་དུ་ད་ཡར་མར་འགྲོ་མཁན་མང་པོ་ཡོད་རེད་བ་མ་གཏོགས་ཁྱོད་གཅིག་པུ་དེ་ནས་འགྲོ་འགྲོ་མེད་དུས་འགྲོ། ཁ་སྐོར་མེད་དུས་སྐོར། སྐོར་མི་མེད་དུས་སྐོར། འདུག་དགོས་དུས་འདུག་འདུག་མི་དགོས་དུས་འདུག་དེ་ནས་འགྲོ་དགོས་དུས་འགྲོ། མི་དགོས་དུས་འགྲོ། དེ་འདྲ་ཅི་བྱ་བྱ་ཆོག་མ་རེད་ན། གྲོང་ཁྱེར་གཅིག་གི་ནང་ཆ་མཚོན་པ་ཡིན་ན་རླངས་འཁོར་དང་མི་ག་ས་ཡོད་ས་རེད། དེ་ནས་དེ་གི་རླངས་འཁོར་དང་མི་དེ་ཐམས་ཅད་ཐུན་མོང་དུ་ལམ་དེ་དབང་འདུག་རེད་ལ། ཡིན་འདུག་དེ་ནས་དེ་ཚོ་ལ་བསམ་བློ་གཏོང་དགོས་པ་རེད། ཐེག་ཆེན་སེམས་བསྐྱེད་ཉམས་ལེན་བྱེད་དུས་ཁ་ལོ་བ་གཅིག་གིས་དེ་ནས་བསམ་བློ་གཏོང་ན་དེ་ནས་ཅུང་ཟད་བཟོ་དགོས་རྒྱུ་འདྲ། ཕྱི་ནས་བྱེད་དགོས་རྒྱུ་འདྲ། ཡང་ཚད་སྒུག་དགོས་རྒྱུ་འདྲ་ལ་ཕར་ཆོས་སེམས་ལ་བཙོས་བཞག་ཟིན་འདྲ་བྱས། གལ་སྲིད་དེ་ནས་རླངས་འཁོར་གྱི་སྐད་མང་པོ་རྒྱག་རླངས་འཁོར་སྐད་རྒྱག་ལས་མི་ཕན་ལ་མྱི་གི་སྐད་རྒྱག་གལ་སྲིད་འོ་སྒྲ་རྒྱག་སོག་ཟེར། དེ་ནས་གཉིད་གཡོག་བྱེད། ལྟོགས་ལྟས་བྱེད། འཆི་སོགས་བྱེད། རྒྱལ་བ། དེ་ནས་མཐུ་བྱེད། རྒྱ་རིང་འཛིང་མོ་དགོ། དེ་ནས་དེ་འདྲ་བྱེད་རྒྱུ་དེ་ད་གཙོ་བོ་རང་གཅིག་པུ་སྐྱོན་ཆུང་བསམ་བློ་གཏོང་དེ་ཁུ་ཆེ་རེད་གསུང་བ་རེད། ཕར་རྒྱ་དེ་ལ་བསམ་བློ་རྩ་བ་གང་ནས་མ་གཏོང་། དེ་ནས་ཕྱི་སོ་འདི་ན་རང་གཅིག་པུ་མགོར་འཐེན་པ་ཅིག་དང་རང་གཅིག་པུ་དེ་ནས་ལམ་འགྲོ་འོང་ཟེར་མཁན་ཅིག་གཞན་སུ་དང་སུ་ག་ན་ལྷག་སོང་ནས་ག་ན་མེ་གི་ཚིག་སོང་ནས་ཆུ་གི་ཁོལ་སོང་ནས་འདྲིས་སོང་ནས་བརླག་སོང་ནས་ཐོག་སོང་ནས་མ་རྩ་སྣེ་གཅིག་མི་རན་དུ་མི་རེད་ཚར། དེ་ད་བྱང་ཆུབ་ཀྱི་སེམས་མེད་པའི་རྟགས་རེད་གསུངས་རེད། དེ་འདྲ་ཅིག་གིས་ནི་བྱང་ཆུབ་ཀྱི་སེམས་ཁ་ནང་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་འདོན་འདོན་མ་འདོན་སྤྲང་མོ་མེད་དེ་རེད། དེ་ནི་བྱང་ཆུབ་ཀྱི་སེམས་དེ་ཐོག་མར་སློབ་སྦྱོང་བྱེད། དེ་ནས་རླངས་འཁོར་ཅིག་ཡིན་ན་ཕར་བཟོ་དགོས་ན་ཡང་བཟོ། དེ་ནས་འདུག་དགོས་ས་ལ་འདུག་འདུག་དགོས་ལས་དོ་མདུན་དུ་རླངས་འཁོར་གཅིག་སླེབས་འོང་དུས་དེ་ལ་མཐུ་གཅིག་བྱ། དེ་ནས་གཉིད་གཡོག་གཅིག་བྱེད། དེ་འདྲ་བྱས་བསྡད་ན་དེ་ནས་ཉི་མ་གཅིག་ལ་ཡང་ཕར་གྲོང་ཁྱེར་གྱི་ནང་དུ་རྒྱུག་མཁན་གྱི་རླངས་འཁོར་དེ་ཚོ་ཁ་ལོ་བ་དེ་ནང་ཡིན། ད་དེ་ནང་ཡིན་སྡིག་པ་ཆེ། དེ་ནང་ཡིན་ཞེ་སྡང་ཆེ། དེ་ནང་ཡིན་ཁོང་ཁྲོ་ཆེ། དེ་ནས་དེ་ནང་ཡིན་ཁ་གི་མཐུ་མང་། དེ་མེ་ལི་དེ་འདྲ་ཤ་རེད་པ། ལས་སྡུག་མོ་སྤྲང་མོ་ཅིག་འགྱུར་འགྲོ་སྲིད། དེ་ཡིན་དུས་སྡིག་ཉེས་སྤྲང་མོ་བསགས་འགྲོ། དེ་ནས་ཡར་འགྲོ་དགོས་ན་ཡར། མར་འགྲོ་དགོས་ན་མར། དེ་ནས་སོ་སོ་གི་རང་གི་འགྲོ་ལམ་སྒྲིག་ལམ་དེ་ཤ་ལས་རང་འགྲོ་བདེ་ན་དེ་མ་བདེ་ན་དེ་དེ་འདྲས་བྱས། དེ་ནས་གཞན་ཕར་གང་ཟག་གཞན་དག་སྡེ་པ་གཞན་དག་ལ་གནོད་མདོག་ལྡན་མདོག་བྱེད་རྒྱུ་དེ་གལ་ཆེན་པོ་རེད། གཞན་ལ་བསམ་བློ་གཏོང་། ཕར་རྒྱ་དེ་ཡང་འགྲོ་དགོས་རེད། ཕར་རྒྱ་དེ་ལ་ཡང་ལམ་ཡོད་དགོས་རེད། ཕར་རྒྱ་དེ་ཡང་དེ་ནས་འདུག་རྒྱུ་ཁ་བསྐོར་རྒྱུ་སྔ་ནས་ཕྱི་ནས་ཤ་ཚ་བྱེད་དགོས་རྒྱུ་རེད་མ་གཏོགས། ཕར་རྒྱ་དེ་ཕར་ཆུ་ངང་བཞག་ཟིན་འདྲ་བྱས་ནས་བོད་འགྲོ་ཆོག་མི་ཆེན། རང་ཁ་ངན་ཅུང་འདུག་མུ་འདུག་མི་ཆེན། དེ་ནི་དེ་འདྲ་ཡིན་མ་རེད། དེ་འདྲ་ཡིན་དུས་སོ་སོ་ལ་བསམ་བློ་ཚུར་གཏོང་ནས་དེ་ནས་ཡང་ཐེག་པ་ཆེན་པོའི་སེམས་བསྐྱེད་སློབ་སྦྱོང་བྱེད་དུས་ལ་ཅི་ས་གང་ཐད་ནས་ཕར་སློབ་སྦྱོང་བྱེད་ཆོག་རེད། ཉམས་ལེན་ཡང་དེ་འདྲ་བྱས་ན་ཅི་ས་གང་ཐད་ནས་བྱེད་ཆོག་རེད། ཐེག་ཆེན་སེམས་བསྐྱེད་ཉམས་ལེན་བྱེད་སྒོམ་རྒྱག་ཡིན་ཟེར་ན་དེ་ནས་མཆོད་ཁང་གི་ནང་དུ་ལ་ཙུག་ཙུག་བྱས་འདུག་རྒྱུ་བྱུང་ན་ཡག་ལེ་རེད། འདུག་རྒྱུ་མ་བྱུང་ན་ཡང་དོན་དག་ཡོད། དེ་ནས་ཉམས་ལེན་བྱེད་ཆོག་པ་རེད། ཡར་མར་འགྲོ་གོང་འདུག་གོང་དེ་འདྲ་ཉམས་ལེན་ཆེན་པོ་བྱེད་ཆོག་རེད། དེ་ནས་རབ་བྱུང་རབ་ཏུ་གྱུར་པ་ཡིན་ན་དེ་ནས་ཐེག་པ་ཆེན་པོའི་སེམས་བསྐྱེད་དྲན་སྒོམ་རྒྱག་ཁང་པ་ནང་ལ་བསྡད་ཐུབ་ན་གལ་ཆེན་པོ་རེད། དེ་འདྲ་བསྡད་མ་ཐུབ་ན་ཡང་དེ་རིང་ཕྱི་ལ་དཔེར་ན་འགྲོ་སྲིད་ཡོད་པ་ཡིན་ན་ད་དེ་རིང་ཕྱི་ལ་འགྲོ་དུས་ད་ནང་ནས་མི་གཞན་དག་ལ་གནོད་མི་བྱེད་བསམ། དེ་ནས་རང་གི་ལས་ཀ་ཅི་སྒྲུབ་དགོས་ན་དེ་སྒྲུབ། གཞན་ལ་གནོད་པ་མི་བྱེད་ལས་མ་ཟད་ལས་དེ་རིང་དེ་ནས་རང་གི་ཕན་བཏགས་ཐུབ་ས། ཁ་ཕན་བཏགས་ཐུབ་ས། ཚིག་ཕན་བཏགས་ཐུབ་ས། དེ་ནས་རང་དང་འདྲ་འདྲ། རང་ལས་ཆུང་ཚེ། རང་ལས་སྡུག་ཚེ། རང་ལས་སྤྲང་ཚེ། རང་ལས་དབུལ་ཚེ། དེ་ནས་སྐྱེ་འགྲོ་སུ་དང་སུ་མཐོང་འོང་ན་དེ་ནས་རང་གིས་དེ་རིང་ཕན་ཐོགས་ཐུབ་ཚད་ཀྱི་འགན་ན་དེ་ནས་ལུས་ངག་ཡིད་གསུམ་གྱི་ད་ཕན་གང་ཐོགས་ཅིག་བྱེད་དགོས་དྲན། ད་ནང་དེ་ནས་ནངས་སྔ་མོ་ཕྱི་ཕྱོགས་ལ་ཚོང་རྒྱག་ཡིན་སོང་ན་འདྲ། རླངས་འཁོར་གཏོང་ཡིན་སོང་ན་འདྲ། དེ་ནས་ལས་ཀ་བྱེད་ཡིན། གཞུང་གི་གཞུང་ལས་བྱེད་ཡིན་སོང་ན་འདྲ། སྒེར་སོ་སོ་གི་དེ་ནས་གླ་རྒྱག་རྒྱུ་འདྲ་འདྲ། ཞིང་ལས་འབྲོག་ལས་བྱེད་རྒྱུ་འདྲ་འདྲ། དེ་འདྲ་གི་ལས་ཀ་གང་དང་གང་བྱེད་སོང་ན་ད་ནང་སེམས་ནང་དེ་འདྲ་དེ་དྲན་ཐུབ་ཀྱི་རེད་གསུངས། དེ་འདྲ་དྲན་ན་དེ་དེ་རིང་མགོ་ནས་ད་ནང་མགོར་བཙུགས་འོང་དུས་ནས་བསམ་པ་བཟང་པོ་དེ་ནས་བསམ་བཟང་ཁ་དར་དཀར་པོ་འདྲ་ཅིག་དེ་ནས་འཁྱོངས་ཚར་རེད། ཁུར་ཚར་རེད། དེ་འདྲ་བསམ་པ་དེ་འདྲ་ཡིན་དུས་དེ་རིང་དེ་འདྲ་བསམ་བློ་གཏོང་མཁན་གྱི་མི་དེ་ལམ་འགྲོ་ལུགས་དང་འགྲོ་ལུགས་མི་འདྲ་བ། དེ་ནས་དེ་ལས་ལྷ་དང་དེ་ནས་དཀོན་མཆོག་གསུམ་གྱི་མགོན་སྐྱབས་གྲོགས་དན་ཡོད་གསུངས་རེད། དེ་ནས་བྱ་བ་ལམ་འགྲོ། དེ་འདྲ་འོང་རྒྱུ་ཆེན། སེམས་བསྐྱེད་ཀྱི་ནུས་པ་དེ་ལ་བརྟེན་ནས་བསམ་པ་བཟང་པོ་ཞིག་ཡོད། དེ་ནས་ཡང་དེ་འདྲ་གལ་ཆེན་པོ་རེད། དེ་འདྲ་མ་ཡིན་པ་ད་གནངས་ཞོགས་ཀ་སྔ་མོ་ཡར་ལངས་འོང་དུས་ནས་དེ་རིང་ག་ཤེད་ལས་ཀ་བྱེད་ཡིན་འགྲོ་དགོས་ན་ཡང་དེ་རིང་དོ་ཟི་ཐུ་ཟི། དེ་ནས་འགན་ན་དེ་ན་བརྡུང་རྒྱུ་རྒྱག་རྒྱུ་བྱེད། ཆེད་ལས་སྤྲང་རྒྱུ་འཕྲོག་རྒྱུ་བྱེད། དེ་ནས་གཉེན་ལས་བྱེད། དེ་ནས་ཉམ་ཐག་པ་ནད་པ་གྲི་གུ་རྒད་པོ་སྤྲང་པོ་ཉམ་ཆུང་དེ་འདྲ་འགི་ན་ཁ་གཅིག་མི་འགྲོ། འགྲམ་བཙལ་འོང་ན་ཡང་འགྲམ་ལ་མི་འགྲོ། ཁ་སྤུ་དེ་ནས་ཁ་སྤུ་ཀུ་ཐམས་ཅད་རལ་གི་བཏང་བོད། དེ་ནས་ཡང་གཟུགས་མཛེས་པོ་འདྲ། རྒྱུ་ཕྱུག་པོ་འདྲ། དཔལ་འབྱོར་ཆེན་པོ་འདྲ། ཐོབ་གོ་གནས་ཆེན་པོ་འདྲ། དེ་ནས་ཆེན་པོ་གི་རིགས་རེད་ཟེར་མི་འདྲ། ད་དེ་འདྲ་ཆེ་ས་མཐོ་ས་དེ་ནི་དེ་རིང་ཡང་སུ་དག་འཕྲད་རྒྱུ་དང་མཐོང་རྒྱུ་དེ་འདྲ་རེ་བྱུང་ན། དེ་ནས་དེ་རྣམས་ལ་ཡང་ངོ་དགའ་ཆང་མདོག་བྱེད་རྒྱུ་མེད་མ་གསུངས་པ་བྱེད་བསམ་མི་འདྲ། སྡུག་པ་ཡུ་བ་དེ་སོགས་ནས་ཨོ་དེ་ནས་ཅི་ཐུབ་ཐུབ་ཀྱི་དེ་རྣམས་བརྙས་བཅོས་དང་གནོད་པ་བྱེད་བསམ་མི་འདྲ། དེའི་ཆོས་དང་འདྲ་རེད་ན་ད་ནང་དཔེར་ན། ལས་ཀ་གང་དང་གང་འགྲོ་ན་དེ་འདྲ་ཅིག་སོང་ན་དེ་ད་ནང་ནས་དང་ནི་བསམ་ངན་ཕ་དེ་ནི་བསམ་ངན་ཞག་ནང་འདྲ་ཅིག་སྐད་ལ་བྱན་ཚར་རེད། དེ་འདྲ་ཡིན་དུས་དེ་ནི་ལམ་མི་འགྲོ་ཟེར། མགོ་མི་འཐེན་ཟེར། བར་ཆད་མང་པོ་འོང་ཟེར། ཚེ་འདི་ད་ལྟ་ལ་ཉི་མ་གཅིག་ལ་ད་ནང་གི་བསམ་མནོ་ལ་བརྟེན་ནས་དེ་ནི་ཡང་ལམ་འགྲོ་མི་འོང་ཟེར་དེ་འདྲ་མང་པོ་འགྱུར་འགྲོ་རེད། དེ་འདྲ་ཡིན་དུས་ད་ང་ཚོ་དཔེར་ན་ཕྱི་ཕྱོགས་ལ་ཕར་ཅིག་འགྲོ་དུས་ད་ནང་རླངས་འཁོར་ནང་ལ་ཡར་ཞུགས་འོང་དུས་ནས་དེ་ནས་སྡུག་པ་སྡུག་རྒྱུ་འདྲ་དང་གསོལ་འདེབས་སྨོན་ལམ་ཞིག་མགོ་འཐེན་ལམ་གྲོང་བ་ཤོག་ཟེར་ཚང་མས་དེ་ནས་འདོན་ཤེས་མི་ཤེས་འདོན། འདོན་མི་ཤེས་མི་ཤེས་སེམས་ནང་དྲན། རྒྱ་བོད་ཟེར་གྱི་ཡོད་མ་རེད། འགྲོ་བ་མིའི་རིགས་སུ་དང་སུ་ཡིན་ན་དེ་ནས་དེ་རིང་ལམ་འགྲོ་མགོ་འཐེན་འོང་བ་ཤོག་བསམ་ནས་བསམ་པ་ཅིག་ཁུར་ནས་འགྲོ་སྲིད་ཡོད་རེད། དེ་མགོ་འཐེན་དང་ལམ་འགྲོ་འོང་ཟེར་གི་བསམ་པ་གི་རིམ་གྲོ་གཙོ་བོ་གཅིག་སེམས་བསྐྱེད་དེ་རེད་འདུག་དེ་ནས་གཞན་ལ་གནོད་པ་མི་བྱེད་བསམ། ཕན་བཏགས་ཐུབ་ས་ཡོད་ན་ངེས་པ་ཅན་དུ་ཕན་བཏགས་བསམ་ནས་ཀྱང་དེ་རིང་གཞན་ཅི་མ་བ་ན་ཡང་མེད་རླངས་འཁོར་གྱི་ནང་དུ་འགྲོ་དུས་ལས་ལམ་ཁ་ལས་དེ་ནས་རླངས་འཁོར་གྱི་རྫི་ག་སང་གི་སང་ལས་འབུ་འདྲ་འདྲ་སྲོག་ཆགས་འདྲ་འདྲ་ཉམ་ཆུང་ཕྲ་མོ་དེ་འདྲ་འགི་ན་ཡང་དེ་ནི་མ་རིག་མ་མཐོང་ན་མ་གཏོགས་རིག་ན་མཐོང་ན་དངོས་སུ་བབས་ནས་དེ་ན་ཕར་ལན་སེ་བྱེད་དགོས་ན་ངོ་མ་ཆེ་ཞེས་བསམ་ནས་ཀྱང་། སེམས་ཅན་གྱི་སྲོག་བཅད་ཟེར་གྱི་དེ་དེ་ང་རང་གི་སྲོག་དེ་ལས་ཅི་ཟེར་མར་དུ་སྡེ་པ་ཕ་ཇ་དེ་རྣམས་ཁ་གྲག་མི་ཤེས་ཤེས་མི་ཤེས་རེད་མ་གཏོགས་བྱ་རི་དྭགས་འབུ་སྲིན་གྲོག་མ་སོགས་སེམས་ཅན་དེ་ཚོ་གཅེས་པ་གཅིག་རྐྱང་རེད། སྲོག་ཡི་དམར་ཆེ་ཡོད་མ་རེད། དེ་ནས་རང་ཡང་རྡུང་རྒྱུ་རྒྱག་རྒྱུ་བཅོམ་རྒྱུ་འཕྲོག་རྒྱུ་བྱས་སོང་ན་ཡང་སྲོག་ཤོར་མ་ཐེ་དྲན་དགའ་དགའ་བྱེད་སྟངས་ཤིག་རེད། དེ་ནས་ཡིན་ནོ་དེ་དང་གཅིག་པ་རེད། འདི་འདྲ་ཡིན་དུས། དེ་ནས་གཞན་ལ་ཕན་དེ་འདྲ་བྱེད་བསམ། དེ་ནས་ཉམ་ཆུང་འདྲ་འདྲ་རྒད་པོ་འདྲ་འདྲ། དེ་ནས་ཆུ་ཆ་རྐྱེན་མེད་མཁན་འདྲ་འདྲ། རང་གི་ཁ་ཕན་ཚིག་ཕན། དེ་ནས་དེ་འདྲ་རྒྱུ་ཕན་ཟས་ཕན་གྱི་ཐོག་རྣམས་ངོ་ཤེས་ཀྱི་མ་ཤེས་གཉིས། དེ་ནས་སྲོག་ཆགས་སུ་དང་སུ་ལ་ཕན་ཐོགས་ན་ཡང་གཏོང་དགོས་བསམ་གྱིན། རང་གི་ལས་ཀ་ཅིག་ལ་རྒྱག་རྒྱུ་འདྲ། ཚོང་རྒྱག་རྒྱུ་འདྲ་འདྲ། ཞིང་ལས་འབྲོག་ལས་བྱེད་རྒྱུ་འདྲ་འདྲ། དེ་ནས་གཞུང་གི་ལས་ཀ་གཞུང་ལས་བྱེད་རྒྱུ་འདྲ་འདྲ། དེ་འདྲ་གི་ལས་ཀ་བྱེད་པའི་གི་ཞོར་དེ་ལ་ཞོར་དུ་ལ་དེ་ནས་ཡང་གཞན་ལ་ཕན་ཐོགས་ཟེར་གི་ལས་ཀ་གང་ཡོད་ཡོད་པ་དེ་ཉིད་ངས་སྒྲུབ་དགོས་བསམ་ནི་འདྲ་ཅིག་ཐ་ན་དགའ་དགའ་ཉམ་ཉམ་བྲི་གི་ཉམ་ཆུང་དེ་ཚོ་ལ་ཁ་ཡག་མོ་ཅིག་ངོ་གི་ལྟ་ལུགས་ཡག་མོ་ཚ་ཐལ་ན་ཡང་དེ་འདྲ་བཟོ་དགོས་བསམ། དེ་འདྲ་དེ་སེམས་དེ་སྦྱོང་ནས་ཐེག་ཆེན་སེམས་བསྐྱེད་སློབ་སྦྱོང་བྱེད་ཟེར་དུས་དུས་རྒྱུན་འགྲོ་འདུག་གི་སྐབས་དེ་འདྲ་བྱས་སྦྱོང་དགོས་པ་རེད། དེ་འདྲ་བྱས་མུ་མཐུད་ལ་བྱུང་ན་དེ་ནས་འོང་ཕྱིན་ན་སྤྱི་བསམ་ཡོད་ལེ་ལྷག་བསམ་ཡོད་ལེ་གཞུང་དྲང་པོ་རེད་འོང་ལེ། དེ་ནས་རང་ལྟ་མཆོག་འཛིན་ཟེར་མི་འདྲ་རང་གཅིག་པུ་གཅེས་འཛིན་བྱས་ནས་དེ་ནས་རང་གི་དགེ་ལྡན་མ་གཏོགས་གཞན་ག་འདྲ་དང་ག་འདྲ་འགྱུར་སོང་ན་རང་གི་དོན་དག་དེ་འགྲུབ་ཚར་དུས་སྡེ་པ་གཞན་ཅི་འདྲ་གི་མ་དགའ་བ་དང་ཅི་འདྲ་སྡུག་བསྔལ་བ་ཅི་འདྲ་གྱོང་གུད་འགྱུར་སོང་ན་ཡང་སྣེ་གཅིག་མི་ལེན་འདུག་འགྲོ་གི། དེ་ནི་མི་གཤིས་ངན་པ་དྲང་མོ་དེ་བསྒྱུར་བཅོས་བྱེད་ཆོག་རེད་གསུངས། ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་ཡོད་རེད། དེ་ནི་མི་ངན་པ་དེ་བཟང་པོ་བཟོ་ཟེར་རེད་གསུངས་རེད། དཔེར་ན་ལྕགས་གསེར་དུ་བཞུ་བ་ཞེས་པའི་གི་གསེར་འགྱུར་གྱི་རྩི་ཟེར་རྒྱུ་ཅིག་རྫས་སྦྱོར་ཅིག་ཡོད་པ་རེད། དེ་གི་ལྕགས་ཀྱི་རིགས་དེ་ཚོ་གསེར་དུ་བཞུ་ཐུབ་ཟེར་ཡོད་ཟེར། དེ་དང་འདྲ་འདྲ་ཡིན་གསུངས་རེད། དེ་ནས་ང་ཚོ་གི་ད་ལྟ་བསམ་པ་ངན་པ་རང་གཅིག་པུ་རང་གཅིག་པུར་རང་གི་ཕྱོགས་གཅིག་པུར་དེ་ནས་ལོ་ལིང་མགོ་འཐེན་ནས་རེད་དགོས་མི་ཆེ། ཟ་རྒྱུ་ལྡག་རྒྱུ་ཚང་མ་དེ་རྙེད་དགོས་མི་ཆེ། རང་དང་རང་གི་ཕྱོགས་གཅིག་པུར་མེད་ཅིག་ཤོག་དོ། དེ་ནས་དེ་ནང་རྒྱག་མི་ཉན་འདུག་མི་ཆེ། ཟ་རྒྱུ་ལེན་མི་ཉན་འདུག་མི་ཆེ། ཤི་མི་ཉན་འདུག་མི་ཆེ། དེ་ནས་མི་མཐུན་པོ་ཡག་པོ་རེད་མི་ཉན་འདུག་མི་ཆེ། དེ་འདྲ་དེ་ད་ང་ཚོ་གི་འགྲོ་བ་མི་ལ་ཆ་མཚོན་ན་འོ་གི་ཤན་ཆེ་ཤོས་དེ་ནས་ མི་ཡི་གཤིས་ཀ་གི་ནང་ནས་ད་གཤིས་ཀ་ཤིན་ཏུ་སྡུག་ཤོས་དེ་དེ་རེད་འདུག་རེད། དེ་འདྲའི་གི་བསམ་མནོ་ཡོད་མཁན་གྱི་མི་དེ་ལ་དེ་ནི་ཕྱི་ལ་གཟུགས་མཛེས་པོ་ཡོད་ན་འདྲ། དཔལ་འབྱོར་ལོངས་སྤྱོད་ཆ་རྐྱེན་ཆེན་པོ་ཡོད་ན་འདྲ། གོས་གོ་ཟས་ཡག་པོ། དེ་ནས་གཟི་བྱུ་རུ་གསེར་དངུལ་གྱི་རྒྱན་ཆ་སྤྲང་མོ་བཏགས་རྒྱུ་འདྲ་འདྲ། མགོ་ལྷ་གཡུ་ལྡན་ཟེར་མཁན་འདྲ་འདྲ། ད་མཛེས་ཤིང་ལྟ་ན་སྡུག་པ་ལྷ་ཡི་བུ་དང་བུ་མོ་འདྲ་ཅིག་རྒྱུ་ཕྱུག་པོ་ལ་ཁོ་རང་རྣམ་ཐོས་ཀྱི་སྲས་ཀྱི་བུ་འདྲ་འདྲ། དེ་འདྲ་ཅིག་ཡོད་ན་ཡང་ད་ཕྱི་ལ་ཕུད་ལྟ་དུ་མཛེས་མོ་ཡོད་ན་ཡང་ནང་དེ་དེ་ནས་ཁོག་ཚང་མ་ནག་པོ་རེད་ཚར་རེད། ཁོག་ཚང་མ་ནག་པོ་རེད་ཚར་དུས་ལ་དེ་ནས་ཁོག་ཚང་མ་ནག་པོ་རེད་ཚར། དེ་ནས་ཕྱི་མཛེས་པོ་ཡོད་ན་ནང་མི་མཛེས་པ། དེ་ནས་ནང་ལ་བསམ་ངན་ཞེ་སྡང་རང་ང་ཕྲག་དོག་དེ་ནས་བདག་གཅེས་འཛིན་དང་རང་ཕྱོགས་གཅེས་འཛིན། དེ་ནས་གཞན་ཕྱོགས་ལ་ལྷག་བསམ་མེད་པ། གཞན་ཕྱོགས་ལ་བསམ་མནོ་མེད་པ། དེ་ནི་དེ་འདྲ་གི་བསམ་ངན་གྱི་ཕ། ཁོག་ཚང་མ་ནག་པོ་རེད་ཚར། ཕྱིར་དཀར་པོ་ཡིན་ན་ཁོག་ཚང་མ་ནག་པོ་རེད་ཚར་ནས་དེ་འདྲ་ཡིན་དུས་དཔེར་ན་རྡོ་ནག་པོ་ཆུ་རྡོ་ནག་པོ་ཅིག་ལ་དེ་ནི་མཚན་དཀར་པོ་གཏོང་དགོས་ཟེར་འདྲ་ཅིག་ད། ཆུ་རྡོ་ནག་པོ་ཅིག་ལ་མཚན་དཀར་པོ་གཏོང་དགོས་ན་ཕྱི་ཕྱོགས་ལ་ཁོ་ཕར་ལྟ་འོང་དུས་རྡོ་དཀར་རིལ་རིལ་བྱེད་མཁན་ཅིག་མང་གི་རི་བོ་འདྲ་ཅིག་དཀར་རིལ་རིལ་བཟོ་མཁན་ཅིག་རེད། དེ་ཡིན་ནའང་ནང་ཁོག་ཚུར་ཅིག་མཚན་དེ་ཕར་ཅིག་བཤད་ཀྱི་ནང་ནས་ཁོག་ཚང་མ་དེ་ནས་ཆུ་རྡོ་ནག་པོ་ནས་ཆུ་རྡོ་ནག་པོ་ར་དེ་ནས་ནག་རིལ་རིལ་ཡོད་རེད་ལ། དེ་དང་གཅིག་པ་རེད་འགྲོ་རེད། ལོ་རྒད་པོ་ཡིན་ན་དེ་རེད། ལོ་ཆུང་ཆུང་ཡིན་ན་དེ་རེད། དེ་ནས་དད་ལྡན་མང་ཚོགས་ཡིན་ན་དེ་རེད། སྐྱ་སེར་བླ་མ་གྲྭ་པ་སུ་དང་སུ་སེར་སྐྱ་སུ་ཡིན་ན་བྱང་ཆུབ་ཀྱི་སེམས་དེ་མེད་ཚར་དུས་དེ་ནས་ཆུ་རྡོ་ནག་རིལ་དང་འདྲ་འདྲ་ཅིག་རེད་དེ་རེད་གསུངས་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན་དེ་ནས་མར་དཀར་གྱི་རི་བོ་དང་འདྲ་འདྲ། དེ་ནས་ཕྱི་དཀར་ནང་དཀར་འགྲོ་བ། དེ་ནས་ཁྱོད་ལ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཡོད་པ། དེ་ནས་གཞན་ལ་ལྷག་བསམ་ཡོད་པ། གཞན་བསམ་གཏོང་ཐུབ། རང་བསམ་གཏོང་བསྡད་ན་ཡང་དེའི་ཕྱོགས་ལ་གཞན་བསམ་ཡང་གཏོང་ནས་རང་བསམ་གཞན་བསམ་གཉིས་བརྒྱ་ཡ་བརྒྱ་ཡ་བྱས་ནས་དེ་ནས་རྒྱ་མཐའ་མའི་སྤྲང་མོ་ཡོད་མ་སོང་ཟེར་གྱི། ད་འོང་རྗེས་ས་ཡོད་སོང་ན་ད་སོ་སོའི་བྱ་བ་དང་པོ་སློབ་སྦྱོང་བྱེད་དུས་ལ་དྲག་རྒྱུ་རེད། དེ་ཡིན་ན་ཡང་དེ་ནས་ང་རང་དོན་གྱི་དེ་ནས་ཁེ་འདྲ་ཅིག་སྐྱེ་དགོས་ན་ད་རང་དོན་གྱི་བརྒྱ་ཡ་རང་གཅེས་འཛིན་དང་རང་ཕྱོགས་གཅེས་འཛིན་གྱི་བརྒྱ་ཡ་དེ་ཡོད་རེད་མ་གཏོགས་གཞན་ལ་ཡག་མོ་རེད་གི་རེད། ངས་དེ་བྱས་ན་གཞན་དག་ལོ་མ་རེད། ངས་ང་རང་གི་ཕྱོགས་ང་རང་གི་ཉེ་རིགས་རྩ་སོང་ང་རང་གི་ཡུལ་ལུང་པ་དེ་ཆུང་ཆུང་ལ་དེ་འདྲ་བྱ་དགོས་ན་ང་རང་གི་ཡུལ་ལུང་པ་མེད་མཁན་འདྲ་འདྲ། དེ་ནས་ཕྱོགས་གཞན་དག་ཡིན་མཁན་འདྲ་འདྲ། མི་ཉན་མཁན་འདྲ། ངོ་མི་ཤེས་མཁན་འདྲ། འགྲོ་བ་མི་ཡི་རིགས་དེ་ནས་སྲོག་ཆགས་དུད་འགྲོའི་རིགས་ལ་སོགས་པ། དེ་ནས་དེ་རྣམས་ལ་ཡང་རུང་རྒྱུ་མ་རེད། ལོག་རྒྱུ་མ་རེད། དེ་ནས་ང་མི་མི་དྲང་བ་ཅིག་དང་། དེ་ནས་མི་མ་རབས་ཅིག་རེད་གི་བསམ་ནས་ད་རང་གི་དེ་ནས་སེམས་ནང་དེ་དེ་ཁུར་ཐུབ་ཀྱི་རེད་ཐུབ་ཀྱི་ཡོད་གསུངས་པ། རང་གི་དེ་དེ་ཅིག་དྲན་ཐུབ་ན་དེ་ནས་བྱང་ཆུབ་ཀྱི་སེམས་ཅུང་ཟད་བྱུང་འོང་ནི་གི་རྟགས་རེད། དང་པོ་གཞན་ཕན་གྱི་སྐོར་དེ་ལ་ཕར་སློབ་སྦྱོང་བྱེད་དགོས་རེད། དེ་ཡིན་དུས་དེ་འདྲ་གི་བྱང་ཆུབ་ཀྱི་སེམས་དེ་སྐྱེས་ཕོ་མོ། དེ་ནས་ལོ་ཆེ་ཆུང་། དེ་ནས་ལྷ་བླ་མ། གང་དཔོན་པོ། སྡེ་མང་ཚོགས། དེ་ནས་ཡུལ་ལུང་པ་ད་གང་ཟག་སུ་དང་སུ་ལ་ཡོད་ན་དེ་ངོ་མ་ཕྱི་མཛེས་ནང་མཛེས་རེད། ཕྱི་མཛེས་ནང་མཛེས། དེ་ནས་ཕྱི་མཛེས་པོ་ནང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གིས་གང་བསྡད་འདུག་དེ་ནས་ཕྱི་ནང་གཉིས་ཀ་མར་དཀར་གྱི་རི་བོ་འདྲ་ཅིག་རེད། དེར་མར་དཀར་གྱི་རི་བོ་དེ་དེ་ནས་ཕྱི་ལ་ཡང་དཀར་པོ་རེད་ལ་ནང་སྙིང་ལ་ཡང་དཀར་པོ་རེད། ཕྱི་ལ་ཡང་མངར་མོ་རེད། ནང་སྙིང་ལ་ཆུ་རྡོ་ལ་མཚན་དཀར་པོ་ཞུགས་དགོས་ཟིན་འདྲ་ཅིག་དང་འདྲ་མ་རེད། དེ་ནས་བྱང་ཆུབ་ཀྱི་སེམས་དེ་མེད་ན་ཆུ་རྡོ་ལ་སེམས་དཀར་པོ་ཞུགས་དགོས་ཟིན་འདྲ། ང་ཚོ་མྱི་ཟེར་རྒྱུ་དེ་ཅིག་འགྲོ་འགྲོ་འདུག་རེད་མ་གཏོགས་ང་ཡིན་ཁོ་ཡིན་དྲན་ནས་དུད་འགྲོ་རིགས་ཀྱི་སྲོག་ཆགས་ཕལ་ཆེ་ཚད་ལས་སྡུག་ཚད་ཅིག་རང་གཅེས་འཛིན་རང་ཕྱོགས་གཅེས་འཛིན། དེ་ནས་རང་གཅིག་པུ་མི་ལོ་ནས་གཞན་ཕ་རོལ་པོ་དེ་དེ་ནས་ཅི་འདྲ་རང་གི་དོན་དག་ཆུང་ཆུང་ཅིག་གི་ཕ་རྒྱ་དེ་སྲོག་བཅད་པའི་འགྲོ་དུ་ཡང་སྣེ་གཅིག་མི་ལེན་འདུག་མི་བྱེད། དེ་དེ་འདྲ་གི་སྲོག་ཆགས་ཅིག་མི་ཡི་སྲོག་ཆགས་འདི་བསམ་བློ་གཏོང་ན་སྲོག་ཆགས་མ་རབས་དང་། དེ་ནས་སྲོག་ཆགས་མ་རུངས་ཟེར་གྱི་སྲོག་ཆགས་ཁ་ནག་ཅིག་ད་ང་ཚོ་མི་གི་སྲོག་ཆགས་འགྲོ་བ་མི་ཟེར་རྒྱུ་འདི་རེད་བདེན་གི་བསམ་འདི་རེ་རེ། དཔེར་ན་ང་ཚོ་ལ་ལ་ལམ་ནང་འགྲོ་དུས་ཡིན་ན་ཡང་དེ་ཅུང་ཟད་རླངས་འཁོར་འདྲ་ཡིན་ན་ཁ་ཡ་མི་ཅུང་ཟད་དེ་ནས་བཀོག་བཞག་ན་ཡང་སེམས་ཅན་དེ་བསད་མི་འགྲོ་ལི་འདྲ་ཡོད་ན་ཡང་ཁ་ཡ་མི་ཅུང་མི་བཀོག་ནས་ཕ་ཅེ་ཁོ་ཅིག་ཕ་ལམ་ནང་ལ་འབའ་འབུ་སྲོག་ཆགས་དེ་ནས་ཤྭ་བ་ཨ་ར་ཟེར་མཁན་འདྲ་འདྲ། ད་དེ་ཚོ་བསད་དགོས་ན་ཡང་བྱོལ་ཡོད་མ་ར། དེ་ནས་ཟོག་སེམས་ཅན་འདྲ་ཡང་བདག་པོ་ཡོད་མཁན་དེ་ནང་བསད་ཕོད་ལི་མ་ར། ཁོ་སྐྲག་འདུག་རུ་འཛོམས་དེ་ཁོའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱིས་མི་བསད་མ། དེ་ནས་འབའ་འབུ་ཟ་སོ་དེ་ནང་ལ་བསད་ཕོད་སོང་ན་ཡང་དགྲ་བཅོས་བརྒྱབ་ནས་དེ་ནང་ལ་རུས་པ་བརྒྱབ། རྒྱ་རུ་བྱེད་མཁན་སུ་ལོང་འོང་རྒྱུ་མེད་ལ། ཉམ་ཐག་གི་དུད་འགྲོ་སྲོག་ཆགས་ཉམ་ཆུང་ཕྲ་མོ་ཡིན་ལ་ཤེས་རེད་ལ། དེ་ཤེས་ཚར་དུས་ལ་དེ་ནི་ཁོ་བཟོ་བཟོ་མི་བྱེད་ན་ཕ་ རྐང་པ་ཡིན་ན་རྫུལ་བུད་འགྲོ་མི་འདྲ། ཨོ། རང་ཁ་རོག་གོམ་པ་སྤོ་ས་ཅིག་སྡེ་བ་སྲོག་བཅད་དགོས་རྒྱུ་རེད་འདུག་དེ་ནི་སྡེ་བའི་སྲོག་ཤོར་ཚར་རེད། དེ་ནི་རང་གི་དོན་དག་ཆུང་ཆུང་དེ་འདྲ་གི་ཆེད་དུ་ལ་སེམས་ཅན་གཞན་གྱི་སྲོག་བཅད་འདུག་རང་རྐང་པ་ཡར་ལས་མར་ལས་གཟུགས་ཉག་རེད་མ་རེད། སྤོ་ཐུབ་མ་ཐུབ་སྤོ་མོས་མ་མོས་ཀྱི་སེམས་ཅན་གཞན་སྲོག་བཅད་ཤོར་གོ་དུ་ཅི་འདྲ་རེད་ཟེར་གི་དེ་ནི་རང་གི་བསམ་བློ་གཏོང་དགོས་པ་རེད། རང་ཉིད་དཔེར་ན་དེ་ནི་མི་སྟོབས་ཆེན་པོ་སྤྲང་མོ་ཅིག་ཡང་ན་རླངས་འཁོར་འདྲ་ཡི་རྩེ་འོང་ལ་རང་ལག་ནང་འགྲིག་བསྡད་ཡོད་ན་རྐང་ལག་འདྲ་ཤ་འགུལ་རྒྱུ་མེད་འདྲ་ཁ་གྲག་རྒྱུ་མེད་འདྲ་འགྲིག་བསྡད་ཡོད་ན་རླངས་འཁོར་དེ་མལ་ལས་ཅིག་ཕར་དེ་ནི་བསྐོར་ན་མལ་ལས་བསྐོར་ན་སྐར་མ་5་ཅིག་ཡང་ན་མཐོ་དོ་ཚད་ཅིག་གོང་ཚད་ཅིག་བསྐོར་ན་རང་མགོ་སྒལ་ཚིགས་འཁོར་ལོ་རྩེ་མོ་ཅིག་རེད་ན་དེ་ནི་ཁ་ལོ་སྐོར་རོགས་མ་བྱས་ནས་དེ་ལ་དཀའ་ལས་བཏོན་ནས་ཐད་ཀར་ཤར་ཤར་ཏོག་རྒྱུགས་ནས་དེ་རང་མགོ་ཅ་ཤ་འདྲ་བྱས་ནས་ཕར་ཅིག་གནས་བུད་སོང་ན་དེ་རང་གི་འདི་རྒྱག་དགོས་རེད། དེ་ནི་རང་སེམས་ཅི་ས་ཕམ་སང་གི་ད་དེ་འདྲ་ཁོ་ཉི་སྡུག་མོ་ཅིག་ཁོ་གནའ་སྔ་ཚད་མལ་ལ་བསྐོར་རྒྱུ་ན་ངའི་མགོ་ཅ་ཤ་འདྲ་ཞིག་མྱོང་འགྲོ་མ་རེད། དེ་ཁོ་གནའ་སྔ་ཚད་ཁོ་མི་སྐོར་རོགས་མི་བྱེད་དེ་འདྲ་ཁོ་ཉི་སྡུག་མོ་ཡོད་ད་ཟེར། ད་ང་ཚོའི་དྲན་ས་འགའ་དེ་ང་རིགས་ཚོ་ཚུལ་དེ་འདྲ་ཞིག་ཅིག་སོང་ན་དྲན་ལེ་རེད། དེ་ནི་འབུ་དང་དུད་འགྲོ་ལ་སོགས་པའི་སྲོག་ཆགས་གཞན་དག་ཕྲ་མོ་དེ་ནང་གི་དེ་དྲན་འདུག་སྐྱིད་པ་དྲན་འདུག་ཟེར་རེད། སྐྱིད་པ་རེད་དེ་རེད། རེད་ཅོ་སྐྱིད་པ་རེད་དེ་རེད། དེ་ནི་དེ་ནང་དུད་འགྲོ་སྲོག་ཆགས་འབའ་འབུ་ཟ་སོང་རེད། ང་རིགས་ནང་མྱི་ར་ཟེར་ན་སྐྱིད་པ་རེད་དེ་རེད། མ་གི་མྱི་དང་དུད་འགྲོ་གཉིས་ཁྱད་པར་ཡོད་རེད་དེ། མྱི་དང་ཕལ་ཆེ་ས་འདྲ་འདྲ་རེད་དེ་རེད། དུད་འགྲོ་འབུ་གྲོག་མ་ཅིག་ཡིན་ན་དེ་ལ་ཡང་ཕ་ཡོད་རེད། མ་ཡོད་རེད། བཟའ་ཚེ་རོགས་ཡོད་རེད། སྤུན་བུ་རྒྱུད་ཡོད་རེད། ཁུ་རུ་ཁང་པ་ཚང་དེ་ཁུ་ཁང་པ་རེད་དེ་རེད། ད་ལྟ་ང་རང་ཚོ་ལ་ཁང་ཚ་དུ་དང་དུ་ཡོད་ན་གྲོག་མ་ཁུ་གྲོག་ཚང་ཁང་པ་དེའང་ཁང་ཚ་དེ་དང་དེ་འདྲ་ཡོད་ཟིན་འདྲ་སྐྱིད་པ་རེད་དེ་རེད། ང་རིགས་ནང་སང་ཉིན་ཤི་ནས་འབུ་གྲོག་མ་གཅིག་གིས་ཤི་སོང་ན་ཡང་དེ་ནས་འབུ་གྲོག་མ་རང་གི་བཟའ་ཚེ་རོགས་ལ་འདིང་རྩིས་སྒྲུག་དེ་ནས་ཆགས་པ་སྤུན་བུ་རྒྱུད་ལ་བྱམས་སྙིང་རྗེ་དེ་རང་གི་འདུག་ས་གི་གྲོག་ཚང་དེ་ལ་དེ་ནས་ཆགས་ཞེན་ད་ལྟ་མི་དང་འདྲ་འདྲ་རེད་དེ་རེད། མི་དང་འདྲ་འདྲ། དེ་ནས་སྲོག་ཆགས་དེ་ནང་གི་ཕ་ཤི་དུས་སྡུག་བསྔལ། མ་ཤི་དུས་སྡུག་བསྔལ། བུ་རྒྱུད་ཤི་ཁོ་དུས་སྡུག་བསྔལ། ཁ་གྲག་མི་ཤེས་འདུག་མི་གི་དུད་འགྲོའི་རིགས་ཀྱི་སྲོག་ཆགས་ཀྱི་དེ་ནི་གང་ག་འདྲས་ཀྱི་བཟའ་ཚེ་རོགས་སྤུན་བུ་རྒྱུད་ཕ་མ་དེ་ཚོ་ཤི་དུས་ངུ་རྒྱུ། དེ་ནས་ཡང་མི་སྐད་རྒྱག་ནས་རྒྱུག་རྒྱུ་ག་འདྲས་བཟོ་ཟིན་གི་དེ་ནི་གཉིད་ཀྱི་དངོས་པོ་ཁོ་རུ་ཁྲ་རེ་རེ་རིང་འདུག་རེད་ལ། དེ་ནི་དེ་མི་ཤེས་ཀྱི་ཁ་ཤས་ཅི་ཡང་མ་རེད། དེ་འདྲ་ཡིན་འདུག་དེ་ནས་ཁ་དེ་མི་གི་ཁ་གྲག་ཤེས་མ་རེད་ཚོ། དུད་འགྲོ་ཁུ་རུ་ནང་ཁ་ཅིག་གྲག་ཤེས་རེད། ཁུ་རུ་ནང་བསད་མི་རྡུང་མི་ཅིག་བཙལ་བ་ན་དུད་འགྲོ་ཕལ་ཆེར་གྱི་ཅིག་ཆ་རྒྱག་རེས་བྱེད་ཤེས་ཟེར་རེད། འབོད་རེས་བྱེད་ཤེས་རེད། ང་རིགས་ནང་མྱི་གི་ཅིག་གོ་མ་རེད། དུད་འགྲོ་ནང་གི་ཚུར་ལྟ་དུས་མྱི་ནང་གི་ཕན་ཚུན་སྐད་ཆ་བཤད་འོ་སེམས་ཅན་འཕྲོ་ཆག་དང་འབུ་སྲིན་བཙན་ཚོ་ནས་རྒྱུག་འདུག་ཅིང་འདི་ཅི་བྱེད་འདི་ཡོང་སང་སང་འདྲ་ཅིག་དང་། ཅི་ཅི་བ་འོད་སེམས་དུ་གྲོགས་དེ་གོ་རྒྱུ་སྣེ་ཅིག་མིན་གི་དྲན་འགྲོ་རེད། དུད་འགྲོ་ནང་གི་མྱི་སྐད་ཕུ་གོ་མ་རེད། མྱི་གི་དུད་འགྲོའི་སྐད་ཚུར་གོ་མ་རེད། མ་གཏོགས་དོན་དག་སྐྱིད་པ་འདྲ་རེད། ཁྱད་དྲང་མོ་ཡོད་མ། དེ་ནས་ཡོང་དགོས་སྐྱིད་སྡུག་དང་བདེ་སྡུག་གི་འཚོ་བ་ཡོད་ལུགས་དེ་ལ་ཁྱད་པར་སྣེ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་དགོངས་ལ་དེ་ནས་སྲོག་ཆགས་ཉམ་ཆུང་ཕྲ་མོ་དེ་ཚོ་ལས་དེ་ནས་རང་དོན་ཆུང་ཆུང་གི་ཆེད་དུ་ལ་དེ་དག་གི་སྲོག་སྣང་མེད་བྱེད། དེ་དག་གི་ལུས་སྣང་མེད་བྱེད། དེ་དག་གི་ཁང་པ་འདྲ་འདྲ། དེ་ནས་གཏོར་རྒྱག་རྒྱུ་བཤིག་རྒྱག་རྒྱུ་དེ་འདྲ་དེ་ཤིན་ཏུ་མ་རུང་བ་རེད། ལས་ཀ་སྡུག་ཅག་རེད་ཚར་རེད། དེ་ནས་བྲན་འབུ་གི་འབུ་སོང་རེད། གྲོང་མི་གྲོང་སོང་རེད། ཨེ་བ་ཅི་ཨེ་སོང་རེད། དེ་ནས་སྦྲུལ་གྱི་སྦྲུལ་སོང་རེད། ཆེན་པོ་ཅི་མ་རེད། ཁོང་ན་དུད་འགྲོ་རེད། སྲོག་ཆགས་ཅི་ཞིག་རེད། ཅི་བྱེད་རྒྱུ་ཟེར་དྲན་དེ་ཚོ་ཕ། དེ་ནས་ཁང་པ་ལས་རྒྱུ་འདྲ་འདྲ། ལམ་ལས་རྒྱུ་འདྲ་འདྲ། དེ་ནས་དེ་འདྲ་བྱེད་དུས་ཕ་ཆེ་ཁོ་ཅིག་ཕ་ལྟོགས་ལྷོག་པོ་འགྲོ་མ་གཏོགས་ལས་དེ་ནས་འུར་སྒྲ་ཡོད་མ་རེད། དུ་ཀ་གཅིག་ཏུ་ཐུག་ན་དེ་ནས་ཡང་ཁས་ལེན་མ་རེད། ཡང་ཕན་ཚུན་འཐབ་རྩོད་ཐུག་ལེ་རེད། ཡང་གོང་བཏང་དགོས་ལེ་རེད། སྤོ་རོགས་ཟེར་དགོས་ལེ་རེད། གྲོས་བྱེད་དགོས་རེད། དུད་འགྲོ་རིགས་ཀྱི་སྲོག་ཆགས་དེ་ནང་གི་རྡོ་ལེབ་འདྲ་དང་དེ་ནས་ཤིང་ཕུང་འདྲ་ཁང་པ་ཡོད་ར། དེ་ནང་ཕལ་ཆེར་སྒྲིག་ལྟོགས་པོ་འགྲོ་ཟེར་ར། དེ་འདྲའི་ཕལ་ཆེར་སྒྲིག་ལྟོགས་འགྲོ་རྒྱུ་དེ་ངི་རིགས་ནང་མྱི་ཞིག་ཆ་མཚོན་ན། ཁང་པ་ཁང་བརྩེགས་གྲྭ་གྲོང་ཡོད་མི་ཅན་གྱི། བང་བ་གྲྭ་གྲོང་ཡོད་མི་ཅན། རྒྱ་ཁང་ཁང་བརྩེགས་བརྒྱད་དགུ་ལྕགས་ཀྱི་ཡོད་མི་ཅན་གྱི། ལྟོགས་སོང་ལས་དེ་སྐྱིད་པ་སྐྱིད་རྐྱང་རེད་དེ་རེད། དུ་ཚོང་དེ་ཚ་རྫོང་རྫོང་བྱེད་འདུག་འདུག་འདུག་ས་མ་མེད་ཤི་ཤུགས་ཆེ་ཆུང་འདུག་ནས་ཕ་ནི་པ་ལྟོགས་མཆོད་སོང་ཚུལ་འདྲ་ཅིག་དེ་ལྟོགས་མཆོད་འགྲོ་ཚར་དུས་ཕ་ཆེ་ཁོ་ཅིག་དེ་ནས་བཟའ་མི་ཁོ་ཅིག་བསད་བུད་འགྲོ་ཚུལ་རེད། འབུ་སྲིན་གྲོག་མ་སོགས་སྲོག་ཆགས་དེ་ནང་གི་བཟའ་མི་ཁོ་ཅིག་བསད་མི་འགྲོ། བསད་བུད་འགྲོ་དུས་དེ་དག་ལ་གོང་རིན་ཟེར་མི་འདྲ། དངུལ་རིན་ས་རིན་ཟེར་མི་འདྲ། 2000 ཟེར་མི་འདྲ། དེ་ལག་པ་ཟས་ཐུབ་ས་ཡོད་མ་རེད། ཟས་ས་ཡོད་མ་རེད། སྤྲད་རོགས་བཟོ་ལེ་མ་རེད། ད་དུང་སྣང་སྐྱིད་ཅི་འཕྲོད་མེད་པ། དོན་དག་སྐྱིད་པ་རེད་དེ་རེད། མི་གི་ཁང་པ་གཏོར་འགྲོ་རྒྱུ། མི་བསད་འགྲོ་རྒྱུ་དེ་ཚོ་དཀའ་ལས་སྐྱིད་སྡུག་ཡོད་པ་དུད་འགྲོ་ལ་ཡང་སྐྱིད་པ་རེད་དེ་རེད། དེ་འདྲ་ཡིན་པའི་ཚུལ་དེ་ནང་ཤེས་ལེ་བྱེད་དགོས་རེད། དེ་ཚོ་མ་ཤེས་ན་རྨོངས་པ་གཏི་མུག་རེད། ད་དེ་ཡིན་འདུག་ལེ། དེ་ནས་གཞན་ཕན་གྱི་བསོད་ནམས་རང་གི་ཆེད་དུ་ལ་སྲོག་ཆགས་གཞན་ཕྲ་མོ་སོགས་དེ་ཚོ་དེ་ནི་དོན་དག་ཆུང་ཆུང་གི་ཆེད་དུ་གནོད་པ་བྱེད། ཕར་ཆེན་བྱེད། ཁྱད་གསོད་བྱེད། དེ་ནི་བརྙས་བཅོས་དེ་འདྲ་མི་བྱེད་ན་དེ་ནི་རིམ་གྱིས་གཞན་ཕན་གྱི་སེམས་དང་བྱང་ཆུབ་ཀྱི་སེམས་དེ་བསླབ་དགོས་པ་རེད་གསུངས་པས། བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གཙོ་བོ་གཞན་ལ་བསམ་མནོ་གཏོང་ཐུབ་པ་དེ་རེད་ད། གཞན་ལ་བསམ་མནོ་གཏོང་དུས་ཕ་མ་ཉེ་རིང་། དེ་ནས་ཉེ་རིང་མ་ཡིན་པ། དེ་ནས་དགྲ་གཉེན་བར་མ། དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་བསམ་མནོ་གཏོང་ཐུབ་མཁན་གྱི། དང་པོ་རང་ལ་སྐྱེས་ཚེ་གཞན་བཟུང་མ་ཐུབ་ན་ཡང་རང་དང་འདྲ་འདྲ་ཅིག་ད། དེ་ནི་དེ་འདྲ་ཞིག་སློབ་དགོས་པ་རེད་གསུངས། ད་དེ་ཡིན་དུས་ལ་ཕྱོགས་ནས་དུས་རྒྱུན་ཡིན་ན་ཡང་དེ་ནི་སྤྱོད་ལམ་གྱི་ཐོག་ལ་ཕར་བསླབ་དགོས་རེད། དེ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་མེད། རང་གཅེས་འཛིན་རང་སྲོག་གཅེས་འཛིན་དེ་ལ་ཤ་མཐོང་ཐུབ་ཀྱི་རེད། དེ་མི་གི་ཐོག་ལ་བཤད་ན་མི་ཡག་པོ་མ་རེད་བསམ། ཁོ་རང་སྐྱོན་ཆུང་མི་ལོ་འདུག་མི་དེ་ལ་མི་རང་འདོད་ཆེན་པོ་རང་རྒྱལ་ཆེན་པོ་མི་མ་རབས་ཟེར་དེ་ནི་མི་དང་མཐུན་ལེ་མ་རེད། དེ་ནས་བྱང་ཆུབ་ཀྱི་སེམས་སློབ་སྦྱོང་བྱས་ལ་དུས་རྒྱུན་འགྲོ་འདུག་བྱེད་དུས་སྐབས་ལ་དེ་འདྲ་བྱས་དྲན་དགོས་རེད། དེ་ནས་ལམ་གཅིག་གི་ནང་དུ་ཕར་འགྲོ་སྲིད་ཡོད་ན་རང་ཡང་ལམ་དེའི་ནང་འགྲོ་དགོས་རེད། གཞན་དག་ཡང་འགྲོ་དགོས་རེད་དྲན་དགོས་རེད། དེ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་རེད། རང་གཅིག་པུ་འགྲོ་དགོས། གཞན་དག་རང་གི་ཕྱོགས་དེ་ལ་བཙལ་མ་འོང་། གྲོ་ས་དེ་ལ་བཙལ་མ་འོང་། དེ་ནས་རང་གི་ལམ་དེ་བཅུག་བཀག་མ་འོང་བསམ་རྒྱུ་དེ་འདྲ་ཡོད་མ་རེད། རྐང་ཐང་འགྲོ་ན་འདྲ། རླངས་འཁོར་གཏོང་ན་འདྲ། འཕྲུལ་རྟ་གཏོང་ན་འདྲ། དེ་ནས་རང་བཞིན་མེད་པ་ཚང་མ་འགྲོ་དགོས་རེད། དེ་ནས་དོན་དག་ཡོད་ལུགས་འདྲ་འདྲ་རེད། ལས་ཀ་སྒྲུབ་དགོས་ལུགས་འདྲ་འདྲ་རེད། དེ་ནས་བསམ་མནོ་དེ་འདྲ་ཞིག་གཏོང་འགྲོ་རྒྱུ་དེ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་རེད། དེ་ནས་ས་གནས་གཅིག་ཏུ་སླེབས་སོང་ན་ཡང་དེ་ནས་འདུག་ས་གཅིག་འདུག་དགོས་ན་རང་ཡང་འདུག་དགོས་རེད། ཕ་རྒྱ་དེ་ཡང་འདུག་དགོས་རེད། དེ་ནས་ཇ་འཐུང་རྒྱུ་འདྲ་ཟ་མ་ཟ་རྒྱུ་འདྲ་དེ་འདྲ་བྱེད་དགོས་ན་རང་གཅིག་པུ་རེད་ཚར་དུས་ལོ་མ་རེད། དེ་ནས་རང་གི་གྲོགས་པོ་རེད། དེ་མ་ཡིན་པ་རེད། ངོ་ཤེས་ཀྱི་མི་ཤེས་ཀྱི་མི་མང་པོ་སླེབས་འོང་སྲིད་རེད། དེ་ཚོ་འདུག་ས་དང་དེ་ནས་འགྲོ་ས་དགོས་དང་དགོས་རེད། དེ་ཚོ་གི་རང་རྒྱུད་ས་གི་དེ་ནས་སྔས་མགོ་འདྲ་དང་ལམ་བཀག་རྒྱུ་འདྲ་དང་གཟུགས་ལུགས་རེད་མི་རེད་རེད་རྒྱུ་འདྲ་དེ་འདྲ་རེད་འོང་འདུག་དེ་ནས་སློབ་སྦྱོང་མེད་མི་དེ་སྤྲོ་ལོང་ངག་གིས་དེ་ནས་ཚིག་རྣོན་མོ་ཟེར། ཕ་རོ་ཤི་རོ་ཟེར། དེ་ནས་གང་ཟག་གཞན་དག་དེ་སེམས་ཟེར། འོ་ད་དེ་འདྲ་ཟེར་བྱང་ཆུབ་ཀྱི་སེམས་དང་ཁྲིད་ཀ་སློབ་གསོ་ཉམས་ལེན་ཅི་སྤྲོ་མེད་ཚར་དུས་དེ་ནི་པ་ཧ་ལམ་གོང་དུ་ཟེར་བ་དང་འདྲ། ཟོག་སེམས་ཅན་སྡུག་པ་ཅིག་དང་འདྲ་འདྲ་འདྲ་ཅིག་པ་གཉིད་ལུགས་ཀྱི་ཐོག་ནས་ཡག་སོ་སོ་ཞིག་བཅིངས་འགྲོལ་གཏོང་བྱེད་སྲིད་ཡོད་རེད། དེ་ཡིན་ན་ཡང་དེ་ནི་ཉམས་ལེན་དེ་མེད་ན་དེ་དེ་འདྲ་རེད་འགྲོ་རེད། དེ་ནི་རྒྱུ་ཟས་ཆུ་ཆ་རྐྱེན་གྲང་མོ་ཡོད་ན་ཡང་སེམས་ཁྲིད་ཀྱི་སྐོར་དང་བསམ་མནོ་སློབ་གསོ་དེ་མེད་ན་ཅི་ཕན་ལ་མ་རེད། དེ་ཡི་སྡུག་ཚད་རེད་འགྲོ་རེད། རྒྱུ་ཆེན་པོ་ཡོད་ན་ང་རྒྱུ་ཆེན་པོ་གྲང་མོ་ཡིན་དྲན་ན་དེ་ནི་ཕལ་ཆེར་ས་བརྙས་བཅོས་བྱེད། སྣང་མེད་བྱེད། དེ་སྡེ་བ་གི་ཚོ་ལྟ་དུས་ལ་ངོས་ལ་ཅི་ཟེར་མི་ཤེས། ཟེར་མཁན་ཡོད་ན་མི་ཤེས། དེ་ངོས་ལ་ཅི་མ་ཟེར་ན་མི་མ་ར་གྲང་མོ། དེ་ནི་མི་བསོད་ཟད་གྲང་མོ་ཅིག་མྱི་སྡུག་ལི་རེད། ཁོ་ད་ལྟ་རྒྱུ་ཟད་ཡོད་རེད། དེ་མྱི་གྲང་མོ་སྡུག་རེད་ཟེར་མི་འདྲ། ལྐོག་ལ་ཕ་ཚང་མ་གི་དེ་ནས་རང་མི་ངན་ཅིག་བརྩི་བར་འགྲོ་སྲིད་ཡོད་རེད། དེ་རྒྱུ་ཟད་ལོངས་སྤྱོད་ཡོད་ན་དེ་ནས་གོ་བ་སློབ་གསོ་དེ་མེད་ཚར་དུས་ལ་ང་རྒྱལ་ཇེ་ཆེ་ཆེ་རེད། དེ་ནས་རང་ང་ཇེ་ཆེ་ཆེ། འགྲན་རྩོད་ཇེ་ཆེ་ཆེ་རེད། དེ་འདྲ་འགྱུར་འགྲོ་སྲིད། དེ་ནས་ཡང་གོ་བ་སློབ་གསོ་རིག་གནས་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡོད་ན་དེ་རྒྱུ་ཡོད། ཟས་ཡོད། ཆུ་ཆ་རྐྱེན་ཡོད་ན་ཡང་དེ་ནི་ཉམ་ཐག་གི་ཤི་བོ་ནད་པ་སྲོག་ཆགས་དེ་འདྲ་ཅི་དང་ཅི་ལ་ཡིན་ན་ཕན་མང་པོ་ཐོགས་སྲིད་ཡོད་རེད། གཅིག་ནི་ཉམ་ཆུང་འགན་མེད་དུད་འགྲོའི་རིགས་ཀྱི་སྲོག་ཆགས་ཐམས་ཅད་སྲོག་མང་པོ་ལྷོད་ནས་དེ་ནི་བཙོན་ར་དང་བཤས་ར། དེ་ནི་གཤེད་མ་གི་ཁང་པ་ངོ་མའི་ནང་དུ་ཡང་འཐབ་ནས། དེ་ནི་དེ་ཡང་ཚེ་ཐར་གཏོང་འགྲོ་རྒྱུ་འདྲ་འདྲ། དེ་ནི་དེ་མ་ཡིན་པ་རྒྱུ་ཟས་ལོངས་སྤྱོད་ཡག་པོ་ཡོད་མཁན། བྱང་ཆུབ་ཀྱི་སེམས་ཡོད་མཁན། རྒྱ་ནང་དང་ཕྱི་རྒྱལ་བོད་ལ་སོགས་པ་དེ་འདྲ་བའི་གི་གཏོང་རྒྱུ་ཆེན་པོ་ཡོད་མཁན་དེ་ཚོ་གི་དེ་ནི་ནད་པ་མང་པོ་ལ་སྨན་རིན་མི་དགོས་པ་བྱས་ནས་སྨན་གཏོང་འགྲོ་རྒྱུ་འདྲ་འདྲ། གྲྭ་བོ་གྲྭ་ཕྲུག་འདྲ་མང་པོ་གསོ་འགྲོ་རྒྱུ་འདྲ། དེ་ནི་སློབ་སྦྱོང་བྱེད་མཁན་གྱི་སློབ་གྲྭ་བ་དེ་ཚོ་ལ་རོགས་པ་རྒྱག་འགྲོ་མཁན་འདྲ་འདྲ། དེ་ནི་སྐུ་གསུང་ཐུགས་རྟེན་སྐུ་འདྲ་མཆོད་རྟེན་འདྲ་འདྲ། གཙུག་ལག་ཁང་འདྲ་འདྲ། དེ་འདྲ་ཡིན། ལས་འགྲོ་བ་འདྲ། དེ་ནི་བྱང་ཆུབ་ཀྱི་སེམས་དེ་ཡོད་ན་རྒྱུ་ཟས་ལོངས་སྤྱོད་གྲང་མོ་ཡོད་མི་གཅིག་ལ་བྱང་ཆུབ་ཀྱི་སེམས་དེ་ཡོད་ན་ཡུལ་ལུང་པ་འདི་རྒྱལ་ཁམས་བསྟན་པ་སེམས་ཅན་སྤྱི་ལ་ཕན་ཐོགས་འོང་ཟེར།